ཨོ་ཨ་ནི་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ང་ཡིན་ལབ་ན་ད་ལྟ་ཅིག་ཌོ་ནེ་ཤན་ཨབ་ཌེཊ་ཆུང་ཆུང་ཞིག་སྤྲད་དགོས་དྲན་སོང་ར། ཨ་ནི་ད་བར་ག་ཚོད་འབྱོར་ཡོད་མེད་འདི་ངས་ཁྱེད་ཚོ་ལ་འདུག་སེ་མིང་འདི་ཚོ་ཀློག་ཡ་ཡིན་ར། ཨ་ནི་སྔོན་ལ་ག་རེ་ཞུ་དགོས་དྲན་སོང་ལབ་ན། ད་ཁ་ལོར་ད་ལྟ་ངེད་ཀྱིས་མ་ཀློག་རྒྱུ་མཚན་དེ་ག་རེ་འགྲོ་ཡིན་ལབ་ན། ག་ལེར་ད་ལྟ་ཨ་རི་དང་ཁེ་ན་ཌ་ར། ཕ་ནས་ང་ལ་དེ་ནང་མི་གཉིས་ཀྱིས་འབྲེལ་བ་བྱས་སོང་ར། ཨ་ནི་བསྟན་བསོད་ནམས་ང་ཁྱོད་ལ་ད་ལྟ་དེ་མི་དེ་ལ་རོགས་པ་བྱས་པ་ཡག་པོ་རེད། ཨ་ནི་ཁོང་ཚོ་ལ་ང་རང་ཚོ་ངོས་ནས་པེ་ཤ་བཏང་གི་ཡིན་ལབ་ནས་ཡོད། ད་འོན་ཏེ་ད་ལྟ་ང་སྒུག་ནས་བསྡད་ཡོད་ར། ཨ་ནི་ཡ་ཚང་མ་ཨ་ནི་འབྱོར་ཚར། ཨ་ནི་ཅིག་ཁ་ལོར་ད་ངེད་ཀྱིས་ཀློག་དགོས་དྲན་སོང་བ། འོན་ཏེ་ད་ལྟ་བར་དུ་ཨ་ནི་ཅོ་ཅོ་དང་ཨ་ཅག་གཉིས་ཀྱིས་ད་ལྟ་ཁ་ལོར་ད་ལན་དུ་འབྱོར་མ་སོང་གཉིས་ཀྱིས་ཁོང་ཚོ་བི་ཟི་ཡིན་ཤག་ར་བ། ཨ་ནི་ད་ང་ལ་ད་ཌོ་ནེ་ཤན་ད་ལྟ་བར་དུ་ཐོབ་རྒྱུ་འབྱོར་ར་ཚང་མ་ངེད་ཀྱིས་མགོ་ནས་བྱས་ནས་ཡག་པོ་བྱས་ནས་སྐྱོར་ཡིན་ར། ཨ་ནི་ཁྱོད་རང་ཚོ་ཡག་པོ་བྱས་ནས་གསན་རོགས་བྱེད། དང་པོ་དེ་རྡོ་རྗེ་རྒྱལ་མཚན་གྱིས་སྒོར་150། ཆོས་སྒྲོན་ནགས་ཚང་གིས་སྒོར་500། ངག་དབང་སྐལ་ལྡན་གྱིས་སྒོར་100། ཀེ་ཀུ་མར་གྱིས་སྒོར་མོ་500། བསྟན་འཛིན་གཏམ་ཆོས་ཀྱིས་སྒོར་100། བསོད་ནམས་དབྱངས་སྒྲོན་གྱིས་སྒོར་500། བསྟན་འཛིན་ནོར་བུ་གིས་སྒོར་2000། བསྟན་འཛིན་བདེ་སྐྱིད་ཀྱིས་སྒོར་500། བསྟན་འཛིན་Tibet Tattoo Boy མི་སི་ཊར་བསྟན་འཛིན་མཁས་མཆོག་གིས་སྒོར་1000་བྱས་ར། ཉི་མ་ཚེ་རིང་གིས་སྒོར་500། ཀརྨ་མགུར་མེ་གིས་སྒོར་1500། ཆོས་ཉིད་ནོར་བུ་གིས་སྒོར་200། བསྟན་འཛིན་སྐལ་བཟང་གིས་སྒོར་500། བསྟན་འཛིན་དབང་འདུས་ཀྱིས་སྒོར་1000། བློ་བཟང་ཚེ་རིང་གིས་སྒོར་550། བསྟན་པ་ཕུན་ཚོགས་ཀྱིས་སྒོར་100་བྱས། བསྟན་འཛིན་བཀྲ་ཤིས་ཀྱིས་སྒོར་200། པདྨ་ནོར་དབྱངས་ཀྱིས་སྒོར་2000། བསྟན་འཛིན་དབང་མོ་གིས་སྒོར་50། ནོ་ནོ་དཔལ་འབྱོར་གྱིས་སྒོར་50། ངག་དབང་བཀྲ་ཤིས་ཀྱིས་སྒོར་5000། ལྷག་པ་སྐལ་བཟང་གིས་སྒོར་1000། བསྟན་འཛིན་དཔལ་མོ་གིས་སྒོར་100། བསྟན་འཛིན་ནོར་དབྱངས་ཀྱིས་སྒོར་20000་བྱས་ར། ཨ་ནི་སྐལ་བཟང་ཆོས་སྐྱིད་ཀྱིས་སྒོར་2000། ཨ་ནི་པ་སངས་དོན་གྲུབ་ཀྱིས་སྒོར་500། བསྟན་འཛིན་སྐལ་བཟང་གིས་སྒོར་2000་བྱས། ཨ་ནི་བསྟན་འཛིན་དབང་རྒྱལ་ནེ་དར་ལེན་ནས་སྒོར་2500་བྱས་ར། བསྟན་འཛིན་ལྷ་མོ་གིས་སྒོར་250། དེ་ནས་ཨ་མ་ལ་སི་ཊོར་ནེ་པཱལ་གྱིས་ཁྲི་གཅིག་ར། ཁྲི་གཅིག་བཏང་ཤག་ཨ་ནི་ཐུབ་བསྟན་ཡེ་ཤེས་ཀྱིས་སྒོར་200། རིན་ཆེན་མཚོ་མོ་གིས་སྒོར་50། ལྷ་མོ་འབྲུག་པ་གིས་སྒོར་100། སྐལ་བཟང་ཕུན་ཚོགས་ཀྱིས་སྒོར་50། བསྟན་འཛིན་རྣམ་དག་གིས་སྒོར་100་བྱས། ཚེ་རིང་རྣམ་གྲོལ། བློ་བཟང་རྒྱ་མཚོ་སྒོར་500་བྱས་ར། ཨ་ནི་འདི་ག་རེ་ཟ། ཁྱོན་བསྡོམས་ག་ཚོད་རེད་ཟེར་ན། སྒོར་56250་རེད་ཟེར་བ། 56250་འདུག་ཆགས་ཀྱི་འདུག་དེ་ནས་ད་ད་ལྟ་ང་ལ་ག་ཚོད་ཐོབ་ན་ངས་མ་འོངས་པ་ངས་འདི་ལ་ཨ་ནི་འདི་ཁ་ལོར་ད་ང་རང་གི་འདུག་རྩིས་ཁྲ་འདི་ཀློག་ཡ་བྱེད་རོགས། ཨ་ནི་འདི་ལབ་དགོས་དྲན་སོང་ར། མང་པོ་ཅིག་གིས་མཉམ་ཞུགས་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ལབ་དགོས་དྲན་སོང་ར། ད་སང་ཉིན་གནངས་ཉིན་ང་འདི་པེ་ཤ་འདི་བཏང་བཞག་ཡིན་རོགས། ཨ་ནི་ཁོ་རང་ལ་བཏང་བཞག་ཨ་ནི་འདི་ག་ལ་ཨ་ནི་བརྙན་ཐུང་ཅིག་བཟོ་ཡ་ཡིན་རོགས། ག་ཅི་ལབ་ན་ཨ་ནི་དཔང་རྟགས་མཉམ་དུ་ཚང་མ་དགོས་ཡོད་དུ་རོགས། ཨ་ནི་ག་རེ་ཟ་ཨེ་འདྲ་འདུག་ཅིག་ཁ་ལོར་ད་པེ་ཤ་ལེན་ནས་ཡོད། ཨ་ནི་བརྙན་ཐུང་ཚང་མ་ཡག་པོ་མ་བཟོས་ན་ཡང་ཡག་པོ་མི་འདུག་འོན་ཏེ་གི་ངས་ཕར་ད་ལྟ་སྒྲོལ་དཀར་ལ་བཏང་། ཨ་ནི་སྒྲོལ་དཀར་གྱིས་བརྙན་ཐུང་བཟོས་ནས་ང་ལ་བཏང་གི་རེད། སྔོན་མ་ངེད་ཀྱིས་དང་པོ་བརྙན་ཐུང་བཟོས་དུས་ངས་ཁྱོད་ཚོ་འགྲེལ་བཤད་རྒྱག་རོགས། ད་ག་རང་འགྲོ་གི་རེད་རོགས། ཨ་ནི་ཁོ་རང་འགྲོ་ནས་ང་སྐད་ཆ་ཤོད་འདོད་བྱུང་སོང་། ཁོ་མཉམ་དུ་སྐད་ཆ་བཤད། ཨ་ནི་ཅོ་ཅོ་ཁོ་རང་རྦད་འདི་རེད་ཤག་ད་ཁ་ལེར་ད་སྙིང་རྗེ་གཉིད་མ་ཤོར། དཀའ་ལས་ཡོད་ཁྲིག་འདུག་ལབ་ཀྱི་འདུག་ཨ་ད་ག་ནང་བཞིན་ངེད་ཀྱིས་འདི་བཏོན་ཡོད་ར། ད་ཁོ་རང་གི་བསྡད་ས་ས་ཆ་ཡོད་ར། བསྡད་ས་ས་ཆ་ད་འདིར་ད་ཁ་ཡོད་ལག་ཡོད་ར། ད་ཁ་ཡོད་ལག་ཡོད། ད་མི་གིས་ག་ཚོད་སྡུག་ཅག་བྲིས་ནས་ར། མི་གིས་ག་ཚོད་སྡུག་ཅག་ལབ་ནས་ར། ད་དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་ན། ཁོ་དངོས་གནས་སྐྱོ་བོ་ཅིག་རེད་ཤག་ར། སྐྱོ་བོ་ཅིག་རེད་ཤག་ཨ་ནི་རྐང་པ་གཅིག་འདི་རེད་ཤག་ད། རྐང་པ་གཅིག་ད་སྙིང་རྗེ་ཁ་ལོར་ད་སྔོན་མ་ཆུང་དུས་ནས་ཁོ་ར་ར། ཨ་ནི་སྤོ་ལོ་ན་ཚ་བྱེད་ར། ཨ་ནི་རྐང་པ་གཅིག་ཁྲ་བོ་བྱེད་ར། གོམ་པ་རྒྱག་དུས་དཀའ་ལས་འཕྲད་ངེས་འདུག་ཐག་རིང་པོ་འགྲོ་མ་ཐུབ་མཁན་ཅིག་ཡོད། འོན་ཏེ་ད་གོམ་པ་རྒྱག་ནས་ཡོད། དེ་མིན་ཡ་ཡ་མ་ད་འགྲོ་གི་རེད། ད་ཁོང་ཚོ་ཡིན་ནས་ཐག་རིང་པོ་འགྲོ་མ་ཐུབ། ཨ་ནི་དཀའ་ལས་རྒྱག་དུས་ཁ་རང་བཞིན་གྱི་དཀའ་ལས་ཡོད་ཁོང་ཚོ་ལ་ཡོད། ཨ་ནི་ཁོ་ར་འགྲོ་ཡིན་ན་ད་ཁ་ལོར་ད་དཀའ་ལས་ག་ཚོད་རྒྱག་ནས་ད་ཁ་ལོར་ད། བུ་ལོན་གྱི་རྦད་ཁོ་ར་ལྡེམ་བསྡད་འདུག་བུ་ལོན་གྱི་ལྡེམ་བསྡད་དུས་ཨ་ནི་ན་དཀའ་ངལ་སྡུག་ཅག་ཆེ་གཉིད་ཡག་པོ་མ་ཤོར། འདི་འདྲ་བྱས་ནས་ད། དེ་སྒྲོལ་དཀར་ལགས་ཀྱིས་ང་ལ་འདུག་སེ་འབྲེལ་བ་བྱས་རེད་ར། འབྲེལ་བ་བྱས་རེད། ཨ་ནི་ད་ག་ནང་བཞིན་ག་ལེ་རེད། ངས་མི་མང་པོ་ལ་སྐད་ཆ་དྲིས་ར། ཨ་ནི་ད་དངོས་གནས་ཨེ་འདྲ་འགྲོ་རེད་ལབ་འདུག་ད། ད་ཁ་ཤས་ལབ་ན་ད་ཁོ་སྔོན་མ་ཨ་རག་བཏུང་གི་རེད་ཨེ་འདྲ་ལབ་ཀྱི་འདུག་ར། ཨ་རག་བཏུང་ན་ཡང་འདི་མ་རེད་ཡ། མི་སྡུག་ཅག་ཡིན་པ་ཨེ་འདྲ་ཁྱབ་ཀྱི་མ་རེད། སྔོན་མ་བཏུང་དགོས་རྒྱུ་མཚན། ཁོ་རང་འགྲོ་ཡིན་ན་ད་སྔོན་མ་ག་ལབ་དགོས་རེད་ད། སྔོན་མ་སྐྱེ་དམན་འདུག་ཨ། ཨ་ནི་སྐྱེ་དམན་ཁ་ཁ་ཆགས་ནས་ཡང་འདི་གི་ད་ཊེན་ཤན་དང་འདི་འདྲས་ཀྱི་གཏོང་ཡིན་སྲིད་པ་རེད་བ། ཨེ་འདྲས་འགྲོ་ད་ང་རང་གི་བསམ་ཚུལ་རེད་འདུག་ར། ཡིན་པ་ནི་ད་ད་ལྟ་གནས་སྐབས་རིང་ཡོད་ཨ། ཁོ་རང་འདུག་སེ་མྱངས་བསྡད་འདུག་ཨ། མྱངས་བསྡད་ཨེ་འདྲས་བྱས་ནས་ད་མང་པོ་ཅིག་ད་ག་ལབ་དགོས་རེད་ད། ཟླ་བ་མང་པོ་ཅིག་ཁོ་རང་འདུག་སེ་ཅིག་དཀའ་ལས་རྒྱག་ཨ་ནི་གཉིད་མ་ཤོར་ཨེ་འདྲས་མྱངས་བསྡད་ཤག་ར་བ། ནང་བསྡད་ས་མཐོང་ཡོད་ཀྱི་རེད། ཁྱོད་ཚོ་མ་ན་ལི་ལ་ག་པར་བསྡད་ཤག་ར་བ། མི་ཁ་ཤས་དཀའ་ལས་རྒྱག་ནས་འདི་ཡོང་གི་མི་འདུག་ཨ། ཁ་ལོ་འབྲས་བུ་ཐོབ་ཀྱི་མི་འདུག་འོན་ཏེ་ཁོ་རང་འགྲོ་རེད། ད་ད་ལྟ་ངེད་ཀྱི་བརྙན་ཐུང་ཁ་ཅིག་བཟོས་ཀྱི་ལ་this time ང་ཚོ་གི་རྒྱབ་སྐྱོར་བྱེད། ད་མ་འོངས་པ་རྟག་པར་ང་ཚོ་ཡ་བྱེད་ཐུབ་ཡ་འགྲོ་ཡོད་མ་རེད་བ། ང་རང་ཚོ་དཔའ་ཚོད་ཅིག་བྱེད་རོགས། ཡང་ཁ་ཤས་དྲན་གྱི་ཡོད་ཀྱི་རེད་ཡ། ཡུ་ཊུབ་ནང་ལ་དཔེ་འདི་བྱེད་ཀྱི་འདུག་ཁོ་གི་འཕྲོ་བརླག་བཏང་གི་འདུག་འདི་དྲན་སྲིད་པ་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ངས་ག་རེ་ཡིན་ནའི་ངས་ཞིབ་ཚགས་བྱས་ནས་ངེད་ཀྱིས་འདི་བྱེད་ཀྱི་ཡོད་ཨ། བརྟག་ཞིབ་བྱེད་ཀྱི་ཡོད་རེད་བ། བརྟག་ཞིབ་བྱེད། ཨ་ནི་ང་རང་གིས་ད་ཨོ་ཁེ་སྙིང་རྗེ་མི་དེ་དངོས་གནས་མྱངས་བསྡད་ཤག་དྲན་ན། ངེད་ཀྱི་སེམས་ནང་གཅིག་གྷི་རིན་ལའིཊ་འགྲོ་ཅིག་སྤྲད་ཚར་ན་ངས་བཟོ་གི་ཡོད། ཨ་ནི་ད་ག་ནང་བཞིན་ཞལ་འདེབས་རྒྱག་མཁན་ཆ་ཚང་ཡང་ང་གཅིག་པ་གཅིག་རྐྱང་རེད་ད། ང་འགྲོ་བསམ་བློ་འཁོར་མཁན་རེད་བ། ཨོ་སྙིང་རྗེ་ཁོ་དངོས་གནས་མྱངས་བསྡད་ཤག་ལབ་ནས་ཡ། དེ་མིན་སྙིང་རྗེ་ལབ་མཁན་ཅིག་ལབ་བསྡད་ཀྱི་རེད་བ། མི་ཤི་འགྲོ་ན་ཨོ་རྫུན་མ་བྱས་ནས་ཤི་རེད། ཁོ་ཨེ་འདྲ་ཨེ་འདྲ་བྱས་ནས་སྡུག་ཅག་ལབ་བསྡད་ཀྱི་རེད་མ་རེད། ཨ་ནི་བྱེད་མཁན་ཅིག་དང་སྤྲད་མཁན་ཅིག་གིས་ཞལ་འདེབས་གནང་མཁན་ཅིག་གིས་གནང་གི་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། ཨ་ནི་ཁ་ཤས་ཡང་དོགས་པ་འགྲོ་ཡོད་ན། ཁྱོད་རང་ཚོ་མ་ན་ལི་ཡོད། མ་ན་ལི་ལ་འགྲོ། མ་ན་ལི་ལ་འགྲོ་མ་རེད་རྩེད་མོ་ལས་རོ། མ་ན་ལི་ལ་ཡོད་མཁན་མི་ཡོད་རོ། དེ་ཚོ་ལ་སྐད་ཆ་དྲིས་དང་། ཁོ་གི་གནས་སྟངས་དེ་དངོས་གནས་རེད་བས། ཨེ་འདྲ་ལབ་བྱེད་རོ། བརྙན་ཐུང་ནང་ལ་ཁོ་གི་ནང་ཅིག་སྟོན་གྱི་འདུག་ལྕགས་ཁང་ཞིག་འདུག་འདི་ནང་དེ་ཁོ་ར་བསྡད་ས་དངོས་གནས་རེད་ལབ་ནས་སྐད་ཆ་དྲིས་དང་རོ། ཨ་ནི་ཁྱོད་རང་ཚོ་ཧ་གོ་ཡོད་རོ། དེ་མིན་ཡང་མི་འདྲ་མི་འདྲ་སྐད་ཆ་ཉན་ན་ཡང་སྐད་ཆ་རྫུན་མ་འགྲོ་བཞིན་ཡོད་རེད་ད། སྐད་ཆ་ཆུང་ཆུང་ཅིག་དཔེ་ཆེན་པོ་བཟོས་ཡོད། ཁོ་དཔེ་སྡུག་ཅག་ཡོད་རེད། ཀེ་རེག་ཊར་ལེས་རེད་ལབ་ཡོད་རེད་ད། འདི་ཚོ་དངོས་གནས་ཁོ་རང་རོ། ང་ཚོ་ཚང་མ་དཀའ་ངལ་ཁ་ལོར་ད་འཕྲད་སྲིད་པ་རོ། རོ། དཀའ་ངལ་འཕྲད་སྲིད་པ་རོ། ཨ་ནི་ཁ་ཤས་ལབ་ཀྱི་འདུག་ད་ཁ་སང་ངས་ཅོ་ཅོ་ཅིག་ལབ་སོང་རོ། མི་ཌལ་ཀི་ལཱ་སི་དང་ཕེ་མི་ལི་དེ་དཀའ་ལས་མང་ཤོས་འཕྲད་ཀྱི་རེད་ལབ་འདུག་ཨ་ནི་དཀའ་ལས་ཅིག་འཕྲད་ཚར་ན་སྙིང་རྗེ་སྡུག་ཅག་མྱང་གི་རེད་ལབ་འདུག་འོན་ཏེ་འགྲོ་ད་ཁོ་རང་ཨེ་འདྲ་འགྲོ་ཅིག་ཡིན་ས་རེད། ད་ལྟ་ཅོ་ཅོ་འདུག་ཅོ་ཅོ་དེ་ཁོ་རང་ཨེ་འདྲ་མྱངས་བསྡད་ཤག་རོ། ཨ་ནི་འདི་ལ་ད་ང་ཚོ་རོགས་པ་བྱེད་ཐུབ་ན། ཨ་ནི་འདིར་ད་ང་རང་ངོས་ནས་ཨེ་ཕོར་ཊི་སྤྲད་ཀྱི་ཡོད། ད་100%སྤྲད་ཀྱི་ཡོད་རོ། ཨ་ནི་གང་ཐུབ་ཐུབ་ཅིག་སྤྲད་ཡིན་ད། ཨེ་ནར་ཇི་ཚང་མ་སྤྲད་ཡོད་རོ། ཨ་ནི་ག་ཚོད་བྱུང་བྱུང་ཅིག་ཨ་ནི་ཚང་མ་བུ་ལོན་ཚང་མ་སེལ་ཐུབ་ན་ད་ཡག་ཤོས་བྱེད་ར། སེལ་མ་ཐུབ་ནས་ད་50%་60%ཟེར་སླེབས་ན་ང་རང་འདོད་པ་ཚིམ་ས་རེད། ད་རོགས་པ་ཅིག་བྱེད་ཡིན་ལབ་བྱོས། འོན་ཏེ་འཚོ་བ་ལས་ས་ཨ་ནི་ད་ག་ནང་བཞིན་ངེད་ཀྱི་ཚོགས་ཞུགས་པ་ཡོད་ར། ཚང་མ་གི་མཉམ་ཞུགས་གནང་མཁན་ཡོད་ར། ཁྱེད་རང་ཚོ་ཡང་དངོས་གནས་སྤོབས་པ་མཐོ་བོ་ངང་ནས་ཚང་མ་ད་ཞལ་འདེབས་གནང་མཁན་མང་ཆེ་ད་ཨེ་འདྲ་རེད་ད། ཆོས་ལ་ཁས་ལེན་བྱེད་མཁན་བྱས། ཨ་ནི་སྙིང་རྗེ་ཤ་ཚ་ནས་ར། ཨེ་འདྲ་འདུག་ད། ཨེ་འདྲ་འདུག་རྐྱང་རྐྱང་རེད་ཤག་ཨ་ནི་གཙོ་བོ་དེ་འདི་ལ་འོ་དྲན་སོང་། ང་ལ་ཚོགས་ཞུགས་པ་དངོས་གནས་ཁྱེད་མང་ཆེ་ད་དངོས་གནས་ཁོ་རང་མི་ཡག་པོ་རྐྱང་རྐྱང་རེད་འདུག་ད། ང་རང་དཔེ་སེམས་པ་དགའ་གི་འདུག་ར། ང་རང་དཔེ་གྷི་རེཊ་ཕུལ། ང་དཔེ་འདི་ཁ་ལོར་ད་བསོད་བདེ་ཆེན་པོ་ཚོར་གི་འདུག་ང་རང་ར། ཨ་ནི་ཁྱོད་རང་ཚོ་འགྲོ་ང་ལ་ཚོགས་ཞུགས་པ་ཡོད་པའི་རྐྱེན་གྱིས་ཨ་ནི་ང་རང་ཨེ་འདྲ་བྱེད་ཐུབ་ཀྱི་རེད་ད། འོ་འདིར་ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ཞལ་འདེབས་རྒྱག་པ་མ་ཟད་ང་ལ་སེམས་ཤུགས་ཡང་སྤར་གྱི་འདུག་ར། ལས་ཀ་ཡག་པོ་བྱེད་ཀྱི་འདུག་དེ་མུ་མཐུད་ནས་བྱེད་དགོས་རེད་ལབ་ར། མི་ཡི་སྐད་ཆ་ལྟ་ཡ་ཡོད་མ་རེད་ལབ་ཤག་འོ་འདི་ཨེ་འདྲ་འགྲོ་མ་ལབ་མཁན་མང་པོ་འབྱོར་སོང་ང་ལ་ར། ཨ་ནི་སྙིང་རྗེ། ཨ་ནི་ཁོ་རང་ཚོ་ཞལ་འདེབས་ཁ་ཤས་ད་འདིར་ད་རི་པིཊ་ཀ་སི་ཊོ་མར་ལབ་ཡོད། ཞལ་འདེབས་ཡང་སེ་ཡང་སེ་རྒྱག་མཁན་འདི་རེད། ཡ་ཡ། ཨ་ནི་ད་སྐད་ཆ་མང་པོ་ཆགས་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་པར་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ཞལ་འདེབས་ཡོད་ན་གནང་རོགས་བྱེད། ངས་སི་ཀེ་ནར་འདི་བཞག་དགོས་ར། ཨ་ནི་མི་ཤན་པོ་སི་བལ་ཟེར་ཡོད་འདུག་ལོ། ཚང་མ་རུབ་བརྒྱབ་ནས་བོད་རྒྱལ་ལོ།